ཧེ། བཀྲ་ཤིས་བདེ་ལེགས། ཨ་ནེ་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་ཁ་སང་ཉི་མ་ཁ་ཤས་ཅིག་གི་ནང་ལོགས་དེ་ལ་ལས་ཀ་འདྲ་ཅིག་མང་པོ་ཐོན་ནས་ཨ་ནི་ཁོམ་མ་སོང་། ད་ད་རིང་འདི་ལ་དམིགས་བསལ་གྱི་དུས་ཚོད་ཅིག་བཏོན་ནས་རྣམ་པ་ཚོ་ལ་བཀའ་མོལ་ཅིག་སྐད་ཆ་ཅིག་བཤད་ན་བསམ་སོང་ར། དམིགས་བསལ་སྐད་ཆ་ཞིག་བཤད་ཡ་མེད། མང་པོ་ཅིག་གིས་ཕལ་ཆེར་ངའི་ལོ་རྒྱུས་འདི་ཧ་གོ་སྙིང་བྲོ་གི་ཡོད་མདོག་ཁ་པོ་རེད་བསམ་གྱི་ཡོད། དེ་ཡིན་དུས་སྒང་ནས། ཆུང་ཆུང་སྒང་ནས་སློབ་གྲྭ་ལ་འགྲོ་ཡག་གི་ཐབས་ཤེས་མང་པོ་བྱས། འགྲོ་ཡག་མ་རག་འཇོག་གང་ཡིན་ཟེར་ན། 1970 71 72 73 74 76 80 བར་དུ་དེ་ལ་ཡ། སྤུ་གུ་མང་པོ་ཅིག་སློབ་གྲྭར་འགྲོ་ཡ་ལ་ཆ་རྐྱེན་དེ་ཚང་གི་ཡོད་མ་རེད། རག་གི་ཡོད་མ་རེད། སློབ་གྲྭ་ཉུང་དྲགས་པ་དང་། ད་དེ་འདྲའི་གི་དཀའ་ངལ་ཐོག་ནས་དེ་གི་དེ་ནས་དགོན་པ་གྲྭ་ས་ལ་ཡ་ཞུགས་སོང་འཇོག་གྲྭ་ས་ལ་ཕྱིན་ཚར་དུས་སློབ་སྦྱོང་བྱེད་ཡ་མ་རག་འཇོག་གང་ཡིན་ཟེར་ན། དགོན་པ་གསར་བཞེངས་བྱས་པ་དང་། དགོན་པ་གི་ཆེད་དུ་ཞིང་ཁ་ལ་འགྲོ་དགོས་པ་དང་། ཞིང་ཁ་ལ་ལུད་བླུག་དགོས་པ། ཆུ་ཁྲིད་དགོས་པ། ད་ག་ནང་བཞིན་བ་ཕྱུགས་འཚོ་ག་འགྲོ་ཡ། ཨ་ནི། ད་ལྟ་ཞུས་པ་ནང་བཞིན་གསར་བཞེངས་ཀྱི་དགོན་པ་གསར་བཞེངས་ཀྱི་ཆེད་དུ་ལ་ས་ཕག་དབོར་དགོས་ཡ། གལ་སྲིད་འཛིན་གྲྭ་གཅིག་འཚོགས་ཡ་རག་པ་ཡིན་ན། དགེ་རྒན་སོ་སོ་འདྲ་བོ་ཅིག་བཞག་ཡོང་ཡོང་དུས་སྒང་ནས་ངས་ཁོ་ལ་ཕར་ལབ་དགོས་རེད། ཁོས་ང་ལ་ཚུར་ལབ་དགོས་རེད། དེ་འདྲའི་འདྲ་ཅིག་གི་དཀའ་ངལ་ཐོག་ནས། ཨ་ནི་སློབ་སྦྱོང་ཡང་ཞེ་དྲག་སྦྱང་ཡ་མ་རག་འཇོག་དེ་འདྲའི་འདྲ་ཅིག་གི་མི་ཅིག་ཡིན། ངའི་གི་པཱ་ལགས་དེ་སྐོར་ལ་ཞུས་པ་ཡིན་ན། ཁོ་རང་ཨ་མདོ་རྔ་བ་ལ་འཚར་ལོངས་བྱུང་འཇོག་དངོས་གནས་ཀྱི་ཁོ་རང་གི་འཁྲུངས་ས་དེ་ཨ་མདོ་མགོ་ལོག་ནས་ཡིན་པ། དེ་འདྲ་ཡིན་དུས་ཨ་མདོ་སྐད་ཡང་ངས་བཤད་ཐུབ་པ་དང་གོ་ཐུབ་པ། ཨ་ནི་ངའི་ཨ་མ་དེ་ཁམས་ནང་ཆེན་ནས་ཡིན་པ། ཨ་ནི་ངའི་གི་དགོན་པ་གྲྭ་ས་དགོན་པ་འགྲོ་ས་གྲྭ་ས་དེ་ཡང་ཁམས་ནང་ཆེན་ནས་ཡིན་དུས་ཁམས་ནང་ཆེན་གྱི་སྐད་དེ་གཙང་མ་བཤད་ཤེས་པ་དང་གོ་ཐུབ་པ། ཨ་ནི་ད་ག་ནང་བཞིན་གྱི་ངའི་གི་བཟའ་ཟླ། མོ་རང་ཡང་ལྷ་ས་ལ་འཁྲུངས་འཇོག་ཨ་ནི་དེ་ཡིན་དུས་ག་ནས་ལྷ་ས་གི་སྐད་ཡང་ངས་གོ་ཐུབ་པ་དང་བཤད་ཐུབ་པ། ད་དེ་འདྲ་ཡིན་དུས་ག་ནས་ནམ་ཞག་རྒྱུན་དུ་ང་རང་གི་སེམས་པ་ནང་ལོགས་ལ་བོད་པ་གཙང་མ་ཅིག་ཡིན་བསམ་པའི་གི་བསམ་བློ་ཅིག་དང་ཀུན་སློང་ཅིག་དུས་དང་རྣམ་པ་ཀུན་ཏུ་འཁྱེར་བསྡད་མཁན་མི་ཅིག་ཨ་ནི་ད་ལྟ་བར་དུ་བརྙན་ཐུང་བཟོ་བསྡད་པ་དེ་ག་དེ་ཡང་ང་རང་ཚོ་གི་བོད་རིགས་སྤུན་ཟླ་ཁ་བ་གངས་ཅན་ལྗོངས་ནས་ཡིན་པ་ཤ་ཁྲག་གཅིག་ལས་གྲུབ་པ། དེ་འདྲས་ཅིག་གི་བསམ་བློ་སྒང་ནས་སུ་གཅིག་ལ་བརྡབ་གསིག་མ་འགྲོ་བའི་ཐོག་ནས་སྐད་ཆ་བཤད་པ། འོ་དེ་འདྲས་འདྲ་ཅིག་ཐབས་ཤེས་འབད་བརྩོན་བྱེད་བསྡད་ཀྱི་ཡོད། ཨ་ནི་རྣམ་པ་ཚོ་གིས་དེ་སྐོར་ལ་མཁྱེན་ཧ་གོ་ནས་ང་ལ་རྒྱབ་སྐྱོར་གནང་སོང་། ཐུགས་རྗེ་ཆེ། ད་དེ་རིང་ངས་ཀྱི་རྣམ་པ་ཚོ་ལ་གལ་ཆེ་ཤོས་དེ་ག་རེ་ཞུ་འདོད་བྱུང་སོང་ཟེར་ནས་ཞུས་པ་ཡིན་ན། དུས་དང་རྣམ་པ་ཀུན་ཏུ་ལ་ང་བོད་པ་ཅིག་ཡིན་བསམ་ནས་མི་རེ་ངོ་རེ་ནས། ཨིན་ཇི་སྐད་ལ་I am Tibetan། བོད་པ་ཐོག་ནས་ང་བོད་པ་ཡིན་བསམ་ཡས་ཅིག་སེམས་པ་ལ་བཞག་ཡ་དེ་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་གང་ཡིན་ཟེར་ན། འདི་བོད་པ་རེད་ད། ཆ་ཚང་བ་དེ། དུམ་བུ་གཉིས་བཏང་བཞག་ན། ཚོང་ཁང་གིས་འདི་པེ་ཤ་འདི་ལེན་གི་མ་རེད། བེང་གིས་ལེན་གི་མ་རེད། ད་འདི་ག་རེ་རེད། གར་བེཇ། པེ་ཤ་དེ་དུམ་བུ་གསུམ་བཏང་བ་ཡིན་ན། What gonna happen? མང་པོ་ཅིག་གིས་མཁྱེན་གྱི་མ་རེད། དུམ་བུ་གསུམ་བཏང་བ་ཡིན་ན། འདི། ད་འདི། པེ་ཤ་འདི། བེང་གིས་ཨེག་སེབ་བྱེད་ཀྱི་རེད། ཡིན་ན་ཡང་ཚོང་ཁང་གིས་ཨེག་སེབ་བྱེད་ཀྱི་མ་རེད། འདི་ཆུང་ཆུང་ཅིག་འདུག་བ། སའི་ཛི་ཆེ་ཡ་འདི་ཞུ་གི་ཡོད་ད། འདི་སའི་ཛི་ཆེ་ཡ་འདི་བེང་གིས་ཨེག་སེབ་བྱེད་ཀྱི་རེད། ཚོང་ཁང་གིས་ཨེག་སེབ་བྱེད་ཀྱི་མ་རེད། ཨོ་ཁེ། སའི་ཛི་ཆེ་ཡ་འདི་ཕར་བཞག་ཆུང་ཆུང་འདི་མི་གཞན་པ་ཅིག་གི་ལག་པ་ལ་ཡོད་ན། ཚོང་ཁང་གིས་ཨེག་སེབ་བྱེད་ཀྱི་མ་རེད། བེང་གིས་ཨེག་སེབ་བྱེད་ཀྱི་མ་རེད། དེ་ཡིན་དུས་ག་ནས། བོད་པ་ཆགས་དགོས་ཀྱི་ཡོད་ན། ཆ་ཚང་དགོས་རེད། ད་དེ་དཔེ་ཁྱད་མཚར་ད། This is really tricky things to ངེད་ཀྱི་ཨེགས་པི་ལེན་བྱེད་སྟངས་དེ་ཝེ་རི་ཊི་རི་ཀི་རེད། ཧ་གོ་ཐུབ་གོ་ངེས་གོ་ཡག་གི་འདོད་པ་ཡོད་ན་ཧ་གོ་ཐུབ་ཀྱི་རེད། ཧ་གོ་ཡག་གི་འདོད་པ་མེད་ན་ཧ་གོ་ཐུབ་མ་རེད། Let me explain you again. འཛམ་བུ་གླིང་འདི་དམངས་གཙོ་རྒྱལ་ཁབ་མང་ཆེ་ཡ་དེ་ཝོ་ཊིང་སིས་ཊེམ་རེད་བ། བོད་དེ་ཆ་ཚང་དེ་ཏོག་ཙམ་ཕྱིན་པ་རེད་བ། དམངས་གཙོ་དམངས་གཙོ་དམངས་གཙོ། དམངས་ལ་རག་ལས་དུས་དམངས་གཙོ་རེད་བ། དུམ་བུ་གཉིས་བཏང་སོང་ན་50-50། Both piece is garbage. དུམ་བུ་གཉིས་བཏང་ན་this is garbage, this is garbage. གལ་སྲིད་འདི་ཕོལ་གསུམ་ལ་བྱས་ནས་འདི་སའི་ཛི་ཆེ་ཡ་འདི་མི་གཅིག་གི་ལག་པ་ལ་ཡོད་པ་ཡིན་ན། Bank will accept this bill. They will accept. ག་ཅི་ཡིན་ཟེར་ན་སི་ཊིལ་མང་གཙོ། མང་ང་དེ་བསྡད་འདུག་བ། དུམ་བུ་གསུམ་ནི་དུམ་བུ་གཉིས་འདུག་བ། མང་གཙོ། That's why bank will accept by the law. འདི་ཆུང་ཆུང་དེ་ལུ་ཟར། Nobody will accept, goes to garbage. དེ་འདྲ་ཡིན་དུས་སྒང་ནས་ད་ང་ཚོ་གི་ལུང་ཚན་དང་ཆོལ་ཁ་གི་དབྱེ་བ་བཤད་ཡོང་དུས་པིས་འདི་ག་ཅི་མ་ཤོད་མ་ད། ད་འདི་ལུང་ཚན་གཅིག་གིར་ད། ལུང་ཚན་ག་རེ་ཡིན་ན་འགྲིག་གི་རེད། སྐད་ཆ་འདི་བཤད་བསྡད་པ་ཡིན་ན། དེ་སྐད་ཆ་དེ་བེང་གིས་ཨེག་སེབ་བྱེད་ཀྱི་མ་རེད། ཚོང་ཁང་གིས་ཨེག་སེབ་བྱེད་ཀྱི་མ་རེད། ཨ་ནི་དེ་གར་བེཇ་ལ་འགྲོ་གི་རེད། འདི་བོད་པ་མ་རེད། དེ་ལུང་པ་ཆུང་ཆུང་ཅིག་རེད། ཨ་མདོ་ཡིན་ན་ཨ་མདོ། ཁམས་པ་ཡིན་ན་ཁམས་པ། དབུས་གཙང་ཡིན་ན་དབུས་གཙང་། ཆུང་ཆུང་ཅིག་སྐད་ཆ་བཤད་བསྡད་ཡོད་རེད། ད་དེ་ལ་ང་རྒྱལ་དང་ཨི་གོ། I and mine ཟེར་བཤད་པ་ཡིན་ན་ཆུང་ཆུང་ཅིག་ལ་བཤད་བསྡད་ཀྱི་འདུག་བ། ཆེན་པོ་རེད་མི་འདུག་བ། ད་ང་བོད་པ་ཟེར་ནས་བཤད་ན། You're talking whole thing, big power, power. You can use this bill to the people, store, bank. Everyone will accept you because of power, because of bill, big bill, real bill, actual bill. དུམ་བུ་གསུམ་ལ་བཏང་བའི་གཉིས་དེ་only bank accept because of the དམངས་གཙོ། བརྒྱ་ཆ་མང་ང་ཡོད་པའི་དེ་འོས་ཤོག་འདི་ཐོབ་ཀྱི་རེད་བ། བརྒྱ་ཆ་འདི་འོས་ཤོག་འདི་ཤོར་གྱི་འདུག་བ། དེ་ང་ཚོ་ཧ་གོ་གི་རེད་བ་ད། If you talk only this small, only this much, garbage talk, garbage bill. དེ་100%རེད་ད། རྣམ་པ་ཚོ་ཞིབ་འཇུག་གནང་ད། ད་དེ་རིང་དེ་འདྲ་ཞིག་ཞུ་འདོད་བྱུང་སོང་། གཅིག་བྱས་ན་ཕན་ཐོགས་ཀྱི་རེད། གཅིག་བྱས་ན་ང་སྨྱོན་པ་རེད། ཞིབ་འཇུག་གནང་ཡ་རྣམ་པ་ཚོ་གི་ལས་ཀ་རེད། སྐད་ཆ་བཤད་ཡ་ངའི་ལས་འགན་རེད། ང་རང་གི་ཉམས་མྱོང་། ང་རང་གི་གོ་བ། ང་རང་གི་ར་ཅོ་དེ་རྣམ་པ་ཚོ་ལ་ཤེར་བྱེད་ཡ་གི་འདོད་པ་ཐོག་ནས་ཕུལ་བ་ཡིན། བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་ཆེ། I'm Tibetan. I proud I am Tibetan. ང་བོད་པ་གཙང་མ་ཅིག I love all of you. མཐོང་དེ། འདི་ལྟད་མོ་ཞིག་སྟོན་གོ། No place for hate. ཁོང་ཁྲོ་ཟ་ས་གི་ས་ཆ་མེད། ཁ་ཅིག་ནི་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན། སེམས་ཅན་ཐམས་ཅད་ཕ་མ་མ་བྱས་པ་གཅིག་ཀྱང་མེད། དངོས་གནས་དྲང་གནས་རེད་ད། བཀའ་དྲིན་བླ་ན་མེད་པ་བསྐྱངས་བཞག་པའི་གི་ཕ་མ་རྐྱང་རྐྱང་ཡིན་པ་རེད་བ། སྙིང་རྗེ་ཆེ་སའི་ཡུལ་རེད་བ། བསོད་ནམས་ཅིག་བསགས་དགོས་ཀྱི་ཡོད་ན། སངས་རྒྱས་ཅིག་སྒྲུབ་དགོས་ཀྱི་ཡོད་ན། ཐར་པ་ཅིག་ཐོབ་དགོས་ཀྱི་ཡོད་ན། Only two place you can get those benefit. ཡ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ། མ་ངན་སོང་ལ་སྦྱིན་པ། སངས་རྒྱས་དང་སེམས་ཅན་གཉིས་དེ་ཐར་པ་སྒྲུབ་ཡག་གི་ཆ་རྐྱེན་ཡག་ཤོས་གཉིས་དེ་རེད། དེའི་ནང་ལོགས་ནས་ སེམས་ཅན་དེ་གཙོ་བོ་ཡིན་པ་རེད། དེ་རྣམ་པ་ཚོ་གིས་ཞིབ་འཇུག་གནང་ན་ཧ་གོ་གི་རེད། Because སངས་རྒྱས། Buddha never hungry. ང་ཚོ་གིས་ཡོན་ཆབ་མ་བླུགས་ན་སངས་རྒྱས་ཁ་སྐོམ་གི་ཡོད་མ་རེད། ང་ཚོ་གིས་མཆོད་མེ་མ་ཕུལ་ན་སངས་རྒྱས་མིག་མ་མཐོང་བསྡད། སྤྱན་གྱིས་གཟིགས་མ་ཐུབ་ནས་བསྡད་ཡོད་མ་རེད། མིག་མ་མཐོང་མཁན་དེ་ང་རང་ཚོ་སོ་སོ་སྐྱེ་བོ་སེམས་ཅན་ཚོ་རེད། ཁ་སྐོམ་བསྡད་མཁན་དེ་ང་རང་ཚོ་སོ་སོ་སྐྱེ་བོ་སེམས་ཅན་ཚོ་རེད། ཨ་ཙི། ཁ་ཚིག་ཟ་ན་དེ་རིང་འགྲིག་ཟ་དགོས་ཀྱི་འདུག་ཞོགས་ཀས་ཟ་ན་ཉིན་གུང་ཟ་དགོས་ཀྱི་འདུག་ཉིན་གུང་ཟ་ན་དགོང་དག་ཟ་དགོས། མ་འགྲིག་བསྡད་མཁན་དེ་ང་ཚོ་རེད། དེ་དག་ཐམས་ཅད་སྙིང་རེ་རྗེ་བསམ་ནས་སྙིང་རྗེ་ཅིག་སྒོམ་སའི་ཡུལ་དེ་སེམས་ཅན་རེད་བ། འདུག་བྱས་ནས་སྙིང་རྗེ་སྒོམ་པ་ཡིན་ན། གོམ་པ་དང་པོ་དེ་ནས་སྤོས་ནས། དེ་ནས་སངས་རྒྱས་ཀྱི་ཐུགས་ཀྱི་ཡེ་ཤེས་ཀྱི་ཡོན་ཏན་རང་གི་རྒྱུད་ལ་སྤོ་ཐུབ་པ་དེ་ཉག་གཅིག་རེད། དེ་སྤོ་བར་བྱེད་པ་ལ་སྙིང་རྗེ་དེ་ཐོག་མ་དགོས་ཀྱི་ཡོད་པ་རེད། དེ་ནས་ད་ཐབས་ཤེས་དེ་ག་བ་ནས་ཡོད་ཟེར་ན། དེ་ནས་སྐྱབས་སུ་འགྲོ་ཟེར་ནས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་དེ་ནས་སྐྱབས་སུ་འགྲོ་ནས། ཐར་པ་དོན་གཉེར་གྱི་བདག་པོ་རྣམས་ཀྱིས་དེ་ནས་གསུངས་བཞག་པ། ད་དེ་ཚོ་ནང་ནས་སོ་སོ་གིས་སྒྲུབ་དགོས་པ། ད་དེ་ཚོ་ཀློག་མ་ཤེས་ན་གལ་ཡོད་མ་རེད། བླ་མ་རྣམས་ཀྱིས་ལམ་བསྟན་གྱི་ཡོད་རེད་པ། ཡག་པོ་བྱས་ནས་ཉོན། བྱིན་རླབས་ཟ། ཚོགས་དེ་བེག་ནང་ལ་ཁྱེར། འབྲུ་ལྔ་ཞིག་སྐེ་ལ་བཏགས་པ་ཙམ་གཅིག་གིས་ཐར་པ་ཐོབ་གི་མ་རེད། རྒྱུ་མཚན་ཤེས་དགོས་ཀྱི་ཡོད་རེད། རྒྱུ་མཚན་མ་ཤེས་ན། ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་100 dollar bill འདི་ག་ཞིག་རག་ན་ག་རེ་བྱེད་དགོས་བསམ་གྱི་རེད། ད་རེ་ཇོ་རེད་ཤག་འགྲོ་གི་ཡོད་ན་འགྲོ་གི་མེད་ན། གཡུག་ན་ནི་གཡུག་མ་ཕོད། ཉར་ན་ནི་ཉར་མ་ཤེས། So take it to the bank, they will accept 100% sure. This is law. པེ་ཤ་དུམ་བུ་གསུམ་ཅིག་ཡོད་པ་ཡིན་ན། དུམ་བུ་འདི་གོ་ཡོད་ན། འདི་ཡོད་ན། Bank will accept. This is by the law. ཨ་ནི་དེ་རིང་དེ་ཙམ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། Bye bye. Love you all.